སྤྱི་འཐུས་ཀྱི་ད་འོས་ཤོག་གི་གྲུབ་འབྲས་བྱས་པ་དེ་ཧ་ལས་དགོངས་ལ་ད་ཅིག་འོ་མ་ངས་ཁྱེད་ལབ་བསྡད་པ་ནང་བཞིན་ད་བོད་པའི་སྤྱི་ཚོགས་ནང་ལ་དམངས་གཙོ་སྐྱེ་བ་ཁོ་རང་ལེན་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ང་ཚོ་མང་གཙོ་གསོལ་རས་དེ་ན་ཅིག་གནང་ཡོད་རེད་ལབ་ཡོད་ཅིག་མ་གཏོགས། མིང་ཙམ་ཅིག་མ་གཏོགས་ང་ཚོ་མང་གཙོ་གི་འགྲོ་སྟངས་དེ་རྩ་བ་ཉིད་ནས་ཁོ་རང་ཤེས་ཀྱི་མེད་པ་དེ་ནི་སྤྱི་འཐུས་ཀྱི་འོས་ཤོག་བླུག་སྟངས། སྤྱི་འཐུས་ལ་བཞེངས་དགོས་མཁན་གྱི་བྱ་ངན་གྱི་མི་དེ་ཚོ་གི་ཀུན་སློང་འཁྱེར་སྟངས། ད་དེ་ཚོ་ལ་བརྟག་བྱས་ནས་ཁོ་ཚོ་གི་སྐད་ཆ་བཤད་སྟངས། མི་མང་ལ་དངོས་གནས་མགོ་སྐོར་བཏང་། ད་དེ་ན་མི་མང་ཁ་ཤས་མགོ་སྐོར་ཐེབས་ཀྱི་ད་མི་མང་ཁ་ཤས་ད་ཅིག་དེ་ནས་ད་དར་ནག་ཇག་ཚོགས་ལ་ནི་དེ་བ་ཨ་བུ་ཨ་མདོ་དང་དབུས་གཙང་གི་དར་ནག་ཇག་ཚོགས་གྱུར་བ། ཇག་པའི་ཇག་ཚོགས་དེ་ཚོ་ད་ཅིག་བཙན་བྱོལ་བོད་གཞུང་ལ་ནི་དེ་ད་རྩ་མེད་བཏང་ཡས་ཀྱི་ད་ཁོང་ཚོ་གི་འཆར་གཞི་སྟེར་བ། དེ་སོང་ཙང་མི་ངན་དེ་ཚོ་ཚང་མ་ཡར་བཞག་ཁ་ནས་ནང་པ་སངས་རྒྱས་ཀྱི་མིང་གིས། ཨིན་དོན་ལ་དངོས་གནས་ཁོ་རང་དགེ་བའི་བཤེས་གཉེན་གཅིག་པོ་ལ་ད་དགྲ་ནང་བཞིན་གྱི་སྡང་པོ་བྱས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མེད་པ། ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ད་ཅིག་ད་ལྟ་བར་དུ་ཨ་མདོ་དང་དབུས་གཙང་གི་དར་ནག་ཇག་ཚོགས་ཀྱི་ཕ་རྒྱུད་མ་རྒྱུད་ཚང་མ་ད་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ད་ཅིག་ཟས་སོང་པ་ནང་བཞིན་ཟིན། ད་ག་དུས་ནས་དེ་འདྲ་ཀྱང་བཤད། དེ་ནས་ཧྥ་རན་སི་ནང་ད་ཅིག་བསྟན་དབྱངས་ལགས་གཉིས་ད་ཅིག་འདྲེ་མོ་དེ་ད་ཁྱོ་ག་གྲངས་མེད་པ་ཉར་དེ་ནི་མགོ་སྐོར་བཏང་མཁན། དེ་ནས་ཨ་མདོ་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཁོང་ནས་ཁོ་ར་ཅིག་ཁ་བཙུམ་ནས་ཁྱོན་ནས་ལྐུགས་པ་ནང་བཞིན་གྱི་བསྡད་བཞག་མཁན། འོ་ད་དེ་ཇག་པའི་ཇག་ཚོགས་གཉིས་དེ་ཡར་བསྐོས་བྱས་ནས། དེ་ནས་ཡང་ད་སྤེན་པ་ཚེ་རིང་ཁོ་རང་ད་ཅིག་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ནི་ཡར་སྲིད་སྐྱོང་སླེབས་ཡོད་རེད་བ། ད་དུང་དེ་ལ་ཅིག་བཙན་བྱོལ་བོད་གཞུང་དང་ཁོ་ཚོ་རྒྱལ་ཁ་ལ་ད་དུང་ཕེ་སི་བུག་ནང་ལ་མང་གཙོ་གི་རྒྱལ་ཁ་རེད་ལབ་ཡིན་ཆོག་ར། ཨོ་ད་དེ་ཚོ་ཚང་མ་བཙན་བྱོལ་བོད་གཞུང་ད་ཅིག་རྩ་མེད་བཏང་ཡ་དང་ད་མང་གཙོ་ལ་ནི་ཆོག་ར། མང་གཙོ་གི་ལམ་དང་ལུགས་སྲོལ་དམར་གསོད་བཏང་མཁན་ཆོག་ར། ད་དེ་དངོས་གནས་ཁོ་རང་བོད་མི་སྒྲིག་འཛུགས་རེད། ད་བཙན་བྱོལ་བོད་གཞུང་རེད། ག་དུས་ཡིན་ན་འོས་ཤོག་བླུགས་པའི་སྐབས་སུ་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་མ་གཏོགས་དངོས་གནས་ཁོ་རང་ཅིག་འཛམ་བུ་གླིང་སྤྱི་བཏང་ཁོ་རང་ང་ཚོ་ད་ཅི་ཡ་བཙན་བྱོལ་བོད་གཞུང་གི་ཆགས་ས་འདྲ་བོ་དེ་ད་མང་གཙོའི་ནང་ནས་མང་གཙོའི་ལམ་དང་ལུགས་སྲོལ་ཐོག་ནས་ད་ཅི་ཕེབས་མཁན་ནས་ད་མང་གཙོ་ལ་དངོས་གནས་ཁོ་རང་གུས་ཞབས་དང་བརྩི་བཀུར་བྱེད་མཁན་གྱི་རྒྱལ་ཁབ་ནང་ནས་ད་ཡག་ཤོས་རྒྱ་གར་ནང་ལ་བསྡད་ཡོད་རེད། དེ་ཡིན་ན་ཡང་ད་ཅི་སྔོན་མ་སོ་སོ་གི་རྒྱལ་ཁབ་ད་ནང་ཅིག་ཤོར་དགོས་པའི་རྒྱུ་མཚན་དེ་ཡང་ད་ཅི་ག་ལ་ད་ཆབ་སྲིད་བླ་མ་དང་དེ་ནི་སྐུ་དྲག་དེ་ཚོ་གི་ཆབ་སྲིད་ཀྱི་ལས་འགུལ་སྤེལ། ཆབ་སྲིད་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་པ། སོ་སོ་རྒྱལ་ཁབ་དེ་རྒྱ་མི་ལ་ཕར་རྩིས་སྤྲད་ནས། དེ་ནི་ད་ཅི་སྐུ་དྲག་རིང་ལུགས་བྱུང་ར། ད་དེ་ག་ལེ་ག་ལེ་ད་བཙན་བྱོལ་གཞུང་ལ་ད་ཅི་གཞུང་གི་ནང་ལ་དར་སྲོལ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས། དེ་ནས་ད་ཅི་མང་གཙོ་གི་མིང་ཙམ་ཅིག་བྱས་ནས་དེ་ནས་བླ་མ་དེ་ཚོ་ལག་ཅིག་སོ་སོ་གི་ལག་ཆ་ནང་བཞིན་བེད་སྤྱོད་དང་སོ་སོ་ཁེ་ཕན་སྒྲུབ་ཡག་གི་ཆེད་དུ། ཨོ་ད་དེ་འདྲ་བྱས་ནས་ད་ང་ཚོས་ད་ལོ་ཅིག་གི་སྲིད་སྤྱི་གཉིས་ཀ་གི་ད་འོས་ཤོག་གི་གྲུབ་འབྲས་ལ་ཉེ་ཞོར་ད་དེ་དེ་དང་ཅིག་མང་གཙོ་གི་ལམ་དང་ལུགས་སྲོལ་དང་མཐུན་པའི་སྒོ་ནས་ཁོ་ཚོ་མང་གཙོ་གི་ལམ་དང་ལུགས་སྲོལ་དེ་དབང་དུ་ཕྱིན་བྱས་ན་ཐོབ་རེད་ལ་རྒྱལ་ཁ་ཐོབ་པ་ལ་ཡོད་ཆེ་བ་དེ་རྩ་བ་ཉིད་ནས་ཁོ་ལ་དེ་ལ་ངོས་འཛིན་བྱེད་རྒྱུ་ཡོད་མ་རེད་ད། བཙན་བྱོལ་བོད་གཞུང་ལ་ནི་དེ་གི་ནང་ད་ཅིག་བོད་མིའི་སྒྲིག་འཛུགས་ལ་ཉེ་ཆོས་དེ་མང་གཙོའི་ལ་ཉེ་ཆོས་ར་དེ་གི་དངོས་གནས་ཁོ་ར་ད་ཅིག་མང་གཙོ་སྐྱེ་བ་ལས་ཡོད་མ་རེད་ལབ་ནས་འགྲིག་དགོས་རེད་ད། དེ་སོང་ཙང་ཁོ་རང་ཚོ་ཅིག་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་ཨེ་ནི་ཚང་མ་ཅིག་གི་དཔུང་སྒྲིག་རྐྱང་བྱས་ནས་དེ་ནི་ཡར་སླེབས་འབྱོར་བ། སྤྱིར་བཏང་ཁོ་ར་ད་ཅིག་རྒྱ་མི་གིས་ལབ་གི་ཡོད་རེད། ཅིག་བཙན་བྱོལ་གྱི་དཔེར་ན་ཅིག་འོས་ཤོག་དང་དེ་ཚོ་ལ་ད་ཅིག་མཐོང་དང་རིན་ཐང་དང་ཆེ་མཐོང་དང་གལ་ཡོད་མ་རེད་ཟེར་ན་བདེན་པ་བདེན་རྐྱང་རེད་ད། ཡང་ལབ་དགོས་ཡོད་ལ་རྒྱུ་མཚན་ཡོད། ང་ཚོ་གི་འོས་ཤོག་བླུགས་པའི་སྐབས་སུ་རྐུན་མ་རྒྱག་གི་ཡོད་པ། ཇག་པ་རྒྱག་གི་ཡོད་པ། འོས་ཤོག་ཡག་དཔེར་ན་ཐོབ་བསྡད་མཁན་གྱི་མི་དེ་ཚོ་ཚང་མ་གཡོ་སྒྱུ་ཁྲམ་གསུམ་གྱི་ཐོབ་པ་ཡིན་པ་དེ། རྒྱ་མི་གི་ངོས་ནས་མགོ་ནས་མཇུག་བར་དུ་ཧ་གོ་གི་རེད། སྔོན་མ་རྒྱ་མི་གང་རྡ་རམ་ས་ལ་སླེབས་ཡོད་ལ། དེ་ཚོ་ད་ཅིག་ཧ་གོ་གི་ཡོད། དེ་ཚོ་གི་འོས་ཤོག་དེ་གང་འདྲ་ཟེར་དཔེར་ན་བླུགས་ཐོབ་ཡིན་པའི་སྤེན་པ་ཚེ་རིང་ཐོབ་ཐང་། ཨེ་ནི། འོས་ཤོག་འགོ་ཚུགས་པའི་སྐབས་སུ་དཔེར་ན་ཅིག་འོས་ཤོག་གི་སྒྲིག་གཞི་དང་འགལ་ཡོད་ཀྱང་དེ་ལ་ཆད་པ་ཁྱོན་ནས་མ་བྱེད། རེད་བ། ད་དུང་ཡང་དཔེར་ན་ཅིག་ཧ་ལས་ཀྱི་དཔེར་ན་གྲངས་འབོར་ཆེན་པོ་ཅིག་ཐོབ་པ། བལ་ཡུལ་ནས་ཁོ་ནས་འོས་ཤོག་དེ་ཚོ་མི་རེ་རེ་གིས་དཔེར་ན་འོས་ཤོག་ཕལ་ཆེར་15 20ཁ་ཤས་ཀྱིས་དཔེར་ན་100བླུགས་པའི་སྐད་ཆ་དེ་འདྲ་འདུག་བ། དཀོན་མཆོག་ཡང་ཡོད་ཐག་ཆོད་ཡོད། ད་དེ་ག་རེ་བྱེད་ཀྱི་རེད་བ། ཁོ་རང་ཚོ་ཆུ་ཤོག་ནང་ལ་ཁེངས་འགྲོ་བསྡད་པའི་སྐབས་སུ་ག་ཚད་བྲིས་བྲིས་རེད། ག་ཚད་བླུགས་བླུགས་རེད། ཨ་ནི། མིའི་མིང་རྫུན་མ་ཀྱང་བྲིས་རེད་བ། དེ་ག་ཡོད་མ་རེད་ད། ང་ཚོ་ལ་DNA་ཟེར་མཁན་ཡོད་མ་རེད། ཅེས་ལག་པའི་གི་དཔེར་ན་ཅིག་ཡིག་གཟུགས་དེ་ཁོའི་རེད་འདུག་མི་འདུག་ལྟ་ཡ་ནི་གལ་ཡོད་མ་རེད། དེ་ཚོ་གང་ཡང་བྱེད་ཀྱི་མ་རེད་ད། དེ་ཅིག་བོད་མིའི་སྒྲིག་འཛུགས་ལ་ད་བཙན་བྱོལ་བོད་གཞུང་གི་ད་ཅིག་འོས་ཤོག་ལབ་མཁན་དེ་ག་ལབ་འདུག་ ད་སྐུ་ཞབས་ཀླུ་ལགས་གཉིས་དེ་ད་ག་མ་ག་ད་ཆུ་ནང་ལ་རྡོ་གཡུག་པ་གཅིག་པ་གཅིག་རྐྱང་རེད། ད་དེ་གི་ཁོ་ལ་ཅིག་ལྟ་མི་སྐད་ཡོད་མ་རེད། རྡོ་ཆེ་ཆུང་གང་ཡོད་མ་རེད། ཆུ་ནང་ཚར་ན་འགྲིག་གོ་རེད། དེ་སོང་ད་ཅིག་ཆུ་ཤོག་ནང་ལ་ཕར་བླུགས་བཞག་ན་འགྲིག་གོ་རེད་མ་གཏོགས། དེ་ནས་བླུགས་མཁན་སུ་རེད་ཤག་བྲིས་མཁན་སུ་རེད་ཤག་བདེན་པ་རེད་འདུག་དང་མི་འདུག་དེ་ལ་ལྟ་ཅི་ལྟ་མཁན་ཡོད་མ་རེད། ད་དེ་སོང་ཙང་ད་ཅིག་ཅེས་དཔེར་ན་ད་རྒྱ་བོ་དཔེར་ན་ཅིག་ག་ལ་ད་རྒྱ་མི་གིས་ད་ང་ཚོ་གི་འོས་ཤོག་བླུག་སྟངས་ལ་ད་ཆེ་མཐོང་དེ་ཡིན་མིན་དེ་ལ་ད་དེ་ཡོད་མ་རེད། གཅིག་ཡོད་རེད་གཉིས་ཡོད་རེད་གསུམ། ཁ་སང་སྤེན་པ་ཚེ་རིང་དེ་དེ་ནས་འོས་བསྡུ་ལྷན་ཁང་འགན་འཛིན་གྱི་ཞུ་བ་ཅིག་བརྡ་ལན་སྤྲད་ཡིན་གསུངས་ནས། ཁྱོད་རང་ཚོ་སྐྱག་པ་མཉམ་པ་བདག་ཉིད་ཁྲིད་ལ་ངས་ཇོ་བོ་རིན་པོ། རྒྱ་མི་གི་ལབ་རྒྱུ་དེ་བདེན་པ་བདེན་རྐྱང་རེད། ད་ཇོ་བོ་རིན་པོ་རེད། བོད་མི་བཙན་བྱོལ་བོད་གཞུང་གི་འོས་ཤོག་བླུག་མཁན་དེ་རྐུན་མ་ཇག་པ་གཡོ་སྒྱུ་ཁྲམ་གསུམ་རེད་བ། མང་གཙོ་གི་དངོས་གནས་ཁོ་རང་ལམ་དང་ལུགས་སྲོལ་དང་ནི་དམར་གསོད་བཏང་མཁན་གཙོ་བོ་དེ་ག་ལ་འདུག་བོད་མི་སྒྲིག་འཛུགས་རེད་ཟེར་དེ་ངས་ལབ་ཡིན། ད་ཇོ་བོ་རིན་པོ་ཡིན། དེའི་ནང་ལ་དེ་གཉིས་ཀྱི་མི་དེ་ཚོ་གི་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་ཨེ་ནི་དཔུང་སྒྲིག་བྱས་ནས། ད་དེའི་ནང་ལ་དགའ་ལྡན་ཕོ་བྲང་ད་དེའི་བར་དུ་ལྷ་དང་སྲུང་མ་སྤོ་ར་ལྷ་སྲུང་རྫུན་མ་དེ་ཚོ་ཚང་མ་དེ་ནི་དཔུང་དུ་སྒྲིག་བྱས་ནས། ད་ག་ལ་དུས་སྤྱི་བཏང་ཅིག་ང་ཚོ་ད་རྒྱ་མི་གི་རྒྱལ་ཁབ་འཕྲོག་པ་རེད། རྒྱ་མི་གི་ཅིག་ཁྱེར་ལ་མ་སྔོན་མ་ཡིན་ན་རོ། བླ་མ་དང་སྐུ་དྲག་དེ་ཚོ་གི་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་དང་ཤེས་རྟོགས་སྐར་མ་5་མེད་རྒྱུ་དེ་ཚོ་ཆབ་སྲིད་ཀྱི་དཔེར་ན་ཅིག་དབང་ཆ་དེ་ཚོ་ཚང་མ་བཟུང་ནས་ཆབ་སྲིད་ཀྱི་དཔེར་ན་དབང་ཆ་ལོག་པ་བེད་སྤྱོད་དང་། སོ་སོ་ཁེ་ཕན་སྒྲུབ་ཡ་ཆེད་དུ་སོ་སོ་ལ་མཚན་དང་སྙན་གྲགས་མིང་དང་སྙན་གྲགས་སོ་སོ་ལ་ཅིག་འདི་དེ་རག་ཡ་གི་ཆེད་དུ་དེ་ནི་མི་མང་བེད་སྤྱོད་བཏང་པ་ཙམ་མ་གཏོགས། མི་མང་དངོས་གནས་ཁོ་རང་མི་མང་གི་དོན་དག་ལ་དཔེར་ན་ད་དེ་ནང་བཞིན་ཅིག་མཚན་དང་སྙན་གྲགས་རག་དགོས་ཡ་ད་ཅིག་འོ་དེ་འདྲ་བྱེད་དགོས་ཡ་དེ་ད་དངོས་གནས་ཁོ་རང་ཅིག་དེ་ལ་འོས་པ་འདུག་དང་མི་འདུག་ད་མཐོང་དང་མཐོང་བཞིན་པ་རེད་དོ། ད་ལྟ་ད་ང་ཚོ་བོད་པའི་སྤྱི་ཚོགས་དེ་ག་འདྲ་བྱས་ནས་ད་རུལ་འགྲོ་གི་འདུག་སྲས་མོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁྱོད་འདྲ་བ་བྱས་པ་ནི་བོད་ཀྱི་རྩ་དོན་སྒྲུབ་དགོས་བྱུང་ན་རེད། ཤེས་བྱ་ཡོན་ཏན་གྱི་ཕྱོགས་ནས་བྱེད་དགོས་རེད། ཆོལ་ཁ་གསུམ་གྱི་ནང་ནས་དངོས་གནས་ཁོ་རང་དེ་ཡོད་ན་མེད་ན་དཔེར་ན་སྲས་མོ་ཅིག་ཆགས་པ་རེད། ད་ཁོང་ལ་དཔེར་ན་འོས་ཤོག་ཕུལ་སྟངས་ད་ག་རེ་རྒྱུ་མཚན་ག་རེ། ཁོང་རང་བཙན་གཙང་མ་དཔེར་ན་ཅིག་འཐབ་རྩོད་བྱེད་མཁན་རང་བཙན་གཙང་མ་འཐབ་རྩོད་བྱས་ཏེ་བྱས། དབུ་མའི་ལམ་གྱི་ཚིག་སྐམ་པོ་གང་ཡང་དཔེར་ན་གྲུབ་འབྲས་སྐར་མ་5་ཐོན་རྒྱུ་མི་འདུག་ལོ་47་དང་ལྷག་ཙམ་གྱི་སྟོང་པ་སྟོང་རྐྱང་འགྲོ་རྒྱུ། དེ་འདྲ། རྒྱ་མི་གིས་དཔེར་ན་རྒྱལ་བ་རིན་པོ་ཆེ་ལ་ག་ཚད་ཀྱི་དབུ་སྐོར་བཏང་འདུག་དེ་ཚོ་ལ་རྩ་བ་ཉིད་ནས་ཁོ་རང་དཔེར་ན་བསམ་ཤེས་ཁྱོན་ནས་མེད་པའི་སྒང་དུ་ད་དུང་དབུ་མའི་ལམ་གྱི་ཐོག་ནས་ཤར་བསྐྱོད་བྱེད་ཀྱི། དབུ་མའི་ལམ་གྱི་ཐོག་ནས་ཤར་བསྐྱོད་བྱས་ནས་ཁྱོད་ཚོས་ད་ལྟ་བོད་པའི་གི་མིང་ཙམ་ཅིག་ཡོད་རྒྱུ་དེ་རྒྱ་མི་ལ་ཕར་རྩིས་སྤྲད་ཡ་གི་ད་ཆགས་ཀྱི་རེད་བ་དེ་ཚོ། དབུ་མའི་ལམ་ལ་ཉེ་དུ་རྒྱ་མི་ལ་ངོ་དགའ་དཔེ་ལས་འཁྲབ་ཡ་གི་བྱུས་འདུག་དེ་རིག་གནས་གསར་བརྗེ་སྐབས་སུ་ང་རང་ཚོ་བོད་རིགས་སྤུན་ཟླ་དཔེར་ན་ག་ཚད་ཀྱི་དཔེར་ན་གྲངས་མེད་པ་བྱས་པའི་སྐུ་སྲོག་བཅད་ཡོད། དེ་ཚོ་ལ་ཤ་ཚ་སེམས་ལ་ཁྱོན་ནས་མེད་པ། དགྲ་བོ་ལ་སྙིང་རྗེ་སྐྱེ་མཁན། དེ་སོང་ཙང་ད་བོད་མི་སྒྲིག་འཛུགས་དེ་ཡོད་པ་ལས་ཀྱང་མེད་ན་ཡག་གི་འདུག་ཟེར་ལབ་ཡིན། ངས་ཇོ་བོ་རིན་པོ་ལགས་སོང་ཡོད་མེད་སྐར་མ་5་ཅིག་ཡོད་མ་ད། དེ་ལ་རེ་བ་བྱེད་ས་ཡོད་མ་རེད། བོད་མི་སྒྲིག་འཛུགས་ལ་ཉེ་དུ་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་འཛོམས་ཐབས་ཀྱི་ཇག་ཁང་ཅིག་རེད་མ་གཏོགས། དེ་ལ་ང་ཚོ་གི་རེ་བ་བཅངས་ས་ཡོད་མ་རེད་ཟེར་ངས་ལབ་ཡིན་ད།